ཁ་བརྡ་ཞིག་དཔེ་མ་སྲིད་པ་ཁ་བརྡ་མང་པོ་ལབ་ཀྱི་ཡིན་ད། ཚང་མ་རེད། ཚང་མ་གི་སྙེ་མ་ནི་ལྟ་ཅི་ད་རེད། དོ་དགོང་ཚོང་ཟེར་གྱི་མི་ས་ཅི་བསྡད་ཀྱི་མེད་རེད། ཧ་དེའི་བཙན་ག་ཚང་མ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཡ་ཚང་མ་གི་སྙེ་མ་རེ་ནས་ཤོག་ཨ། ཤེས་མི་རྣམ་པ་ཚང་མ་གི་སྙེ་མ་རེ་ནས་ཤོག་ཨ། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། ཤེས་ད་ཡ། ཤེས་ད་ཡ། འོ་ལེ་འོ་ལེ་འོ་ལེ། སྙེ་མ་མང་ཙམ་ནས་ཤོག་ཨ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ག་ར་ངེས་དང་། 如果你的疼痛麻木是出现在 དེ་ཡང་ཏཱ་ལའི་དུ་ན་ཚེ་ཚེ་དེ་ཡོད་གི་ཡ། རྒན་ལགས་ཀྱང་晚上好ཟེར་གི་རེད། དགོང་མོ་བཀྲ་ཤིས་བདེ་ལེགས། བདེ་མོ་བདེ་མོ་བདེ་མོ་བདེ་མོ། བདེ་མོ་བདེ་མོ་བདེ་མོ། བདེ་མོ་བདེ་མོ་བདེ་མོ་བདེ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉེ་རེ་གི་སྙེ་མ་རེ་ནས་ཤོག་ཨ། ཤེས་མི་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་པོ་རྣམ་པ་གི་རྒན་ལགས་ཀྱི་དོན་ལྷ་མོ་རྩ་ཤིང་གི་རྫི་ད་གྲོགས་པོ་རྣམ་པ། དོན་ལྷ་མོ་ཐད་གཏོང་ནང་སོང་རྒན་ལགས་ཀྱི་རྩ་ཤིང་གི་རྫི་ད་རྒན་ལགས་ཀྱི་གྲོགས་གཉིས་རྫི་ད་རེད་གྲོགས་པོ་རྣམ་པ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་ཚོ་ཤོག་གི་ཐད་གཏོང་བྱེད་ཡིན་གི། ཤེས་ད་ཡ། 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 བཀའ་དྲིན་ཆེ། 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 ཐུགས་རྗེ་ཆེ། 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 ས་གི་ཛི་ན་ཝང་ཏིང་ཐ་སུ་ལོ་ཛིན་ག་འོ་ཡ་འོ་ཡ་འོ་ཡ། འོ་ཡ་འོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་ལ་རེ་རྒན་ལགས་ཀྱི་སུ་ཅི་ཅི་དུ་གོ་ཤི་མིན་ག་ཅི་ཅི་དུ་གོ་ཤི་མིན་ག་འོ་གིན་ཐ་ཧྲོ་ལ་མ་ལ་ཨེ་ཙིང་། འོ་ཡ་འོ་ཡ་འོ་ཡ། ད་འདྲི་དང་གི་འདྲི་དང་གི། འོ་ཡ་འོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། འོ་ཡ་འོ་ཡ། བཀྲ་ཤིས་བདེ་ལེགས། བདེ་ལེགས། མ་ཐུག་ཡིན་རིང་ཡིན་ད་ཁྱེད་རེད། ཁྱེད་ལེན་དུ་ཤོག་མ་ཐུག་ཡིན་རིང་ཡིན་ཁྱེད་ལེན་དུ་ཤོག་ད། ད་ང་ཨ་མ་ལ་སི་ཁོ་ཅི་ན་ཙེ་དེ་ནས་ན་གྲོ་ཉོ་ཙེ་ཡ་རོ། ཅི་རེད། མཐའ་འཁོར་ལ་མི་མང་པོ་ཅིག་ཙེ་དེ་ལོང་གི། མཛེས་མ་རྡོག་རྡོག་རེ་དགོས་སུ་ནོ་རེ་འགའ་དགོས་དེ་འདྲའི་མཛེས་མ་མང་པོ་གྲོངས། ཝ་སེ། ད་མེད་ནི་ཚོ་དང་། ལྷ་ས་བཙལ་ཚར་ཡིན་པ། ལྷ་ས་བཙལ་མ་ཚར་ད་རུང་ཀོ་ལི་རྒྱག་ཏུ་ཉལ་ཤེར། ཨ་ཙི་ད་ས་ཆ་ག་ལ་འདྲ་བཙལ་ཐེ། ད་ན་ར་ཕྲུག་དགོན་པ་ཟེར་དགོན་པ་ཅིག་གི་དེ་བཙལ་ཏེ་དེ་རིང་དགོན་པ་ནང་ལ་དེ་རིང་ཕྱི་དྲོ་བཙལ་ཏེ་དགོན་པ་ནང་ཅི་འཇི་ནང་ལ། ང་ཚོ་ང་མཚན་འགྲོ་ཕེ་ལ་མ་ང་གུ་ད་ཚེ་རིང་ཨ་ཚེ་རིང་ཨ་ཀ་ང་ནང་ལ་གྲོ་ཉོ་བཙལ་ཡ་རོ་དགོན་པ་ཅིག་གྲོ་ཉོ་རྒྱུག་ལ་རོ་གྲོ་ཉོ། ཨོ། མཛེས་མ་ངོ་པོ་ཞིག་འདི་ང་ཅི་རུ་གི་དྲན་ངན་ཆེ་མཛེས་མ་ཆ་རེ་ང་ངོ་སྤྲོད་བཟོ་ཡིན་སང་དྲན། རྒན་ལགས་ཀྱང་དེ་འདྲ་རྫིག་པོ་ཞིག་རྒན་ལགས་ཀྱང་ཧྲོ་ཧེ་ཀི་རེད་དེ་རེད་ང་ན་ཞིག་གི་ངོ་སྤྲོད་བཟོ་དེ་རྒན་བོ་རེད་ད། རྒན་ལགས་ཀྱང་ན་མཐའ་འཁོར་ཞིག་མེད་ཉི་ཏོ་ར་རེད་དེ་རེད། ད་རེ་མ་ཟིག་གོ་ག་ལ་ཡོད་རེད་ང་མཛེས་མ་ཅིག་ག་ལ་ཡོད་གི་རེད། དེ་འདྲ་ཟེར་དགོས་མི་རེད། ངས་དེ་ནི་ཁྱོད་ག་ན་སོང་ན་མཛེས་མ་ཅོག་ཅོག་ཡོད་རེད། ད་ང་ན་ཞིག་གི་ཁྱོད་ངོ་སྤྲོད་བཟོ་ཡོང་ཅི་རེད་ལ་མ། ཡ་ང་ག་ན་སོང་ན་མཛེས་མ་ཏག་ཏག་ཡོད་རེད་ཟེར་དུས་ཨ་རོ། དེ་ཟེར་ལ་མེད་དེ་མ་ཚོ་མཛེས་མ་མང་པོ་ཡོད་ལ་རེད་ཟེར་ལ་དགོངས་ལ་ངས་ངོ་སྤྲོད་བཟོ་དུ་རྒྱུ་རེད་ལ་ཟེར་ལ་ཡིན། ད་ཕྱི་ད་ང་ངོ་སྤྲོད་བཟོ་མ་ཐུབ་ན་གྲོགས་ད་ངས་ད་ཅིག་ངོ་སྤྲོད་བྱེད་དགོས་ཡ་ཁྱོད། ཆེ་ཟེར། འོ་ཡ་བཀའ་དྲིན་ཆེ་བ་ཟེར་དགོས་མ་རེད་ང་ངོ་སྤྲོད་བཟོ་མ་དགོས་བ་ཁ་ངས་ནི་གྲོགས་ནི་ཨ་ན། ཏོག་ཏོག་གྲ་སྒྲིག་བྱེད་དགོས་ཡ། ང་མི་དགོས་བ་ཁ་དྲོ་བ། ངས་ནི་ཅོག་ནས་ཁྱོད་ཕ་རྒན་བློ་ཅིག་དྲིས་ཟིག་ད་ཁོ་འཐད་པ་ཡོད་ལ་ལ་ཟེར་ཤིང་གི་དེ་ད་ཅི། ལོ་ན་ཚ་གང་ལ་གང་སུ་ཅི་ཡིན་ཁོ་བ་འཇོག་པ་བཟུང་རན་ལ་ད་ཅི་འདྲི་དང་གི་སོང་དུ་ཤོག་ཨ་ཧ་མ་གི་ང་མ་གི་ཧུ་རུ་གི་ ངེད་གཉིས་ཐོག་ནས་ཏོག་ཏིང་འདྲི་དུ་གྲོང་ཡོང་ དགོང་ལ་ཅ། ངས་ཟེར་མ་ད་དགོང་ལ་ཅ་ངེད་གཉིས་དགོང་ལ་ཅ་ལོ་ཆེ་ལེ་ར་ད་དགོང་ལ་ཅ་ནོ་ཉེ་ད་བརྗོད་ཚར་ན་དེ་ནི་ང་ཡི་ཡོ་དེ་གི་ང་སྟོང་པོ་ཡིན་ན་ཁྱོད་ང་སྟོང་པོ་ཡིན་ན་ཁྱོད་དེ་ཡོད་ལེ་མ་རེད། ངེད་གཉིས་ཆེ་ཡོ་དགོང་ལ་ཅ་ལོ་ཆེ་ཡོ་རེད་ཚར་དེ་གི་དགོང་ལ་ཅ་ཆེ་ཡོ་ཡིན་དེ་དགོང་ལ་ཅ་སྔ་མ་ཡི་གི་ནི་རེད། དེ་ཡིན་ན་བིན་ཚོང་ཅི་ཡོད་རེད། ལྟ་འདྲེ་ལྷ་མོ་ལྟད་མོ་ཨ། ཨ་ཡ་དེ་ལ་ཁ་དྲོ་དང་དེ་ཁ་དྲོ་དང་སུ་ཡིན་ཟེར་དང་། དེ་ཁ་དྲོ་དང་བདེ་མོ་མ་ཟེར་དང་། བུ་ཨ་དེ་ཁ་ཁ་རི་ཁྱེད་དོ། ཁ་རི་ཅི་ཁྱེད་ཟེར་དང་དེར་བདེ་ཟེར། དེར་ཁ་རི་ཅི་ཁྱེད་ཟེར། ཨ་ཁུ་ཁ་བདེ་ཅི་ཁྱེད་ཟེར། ཨ་ཁུ་ཁ་བདེ་ཅི་ཁྱེད་ཟེར། བཀྲ་ཤིས་བདེ་ལེགས། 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 ཕ་ཡུལ་གང་གི་ཡིན་ཤ་ཉེ། ཕ་ཡུལ་མཚོ་ལྷོ་ཡིན། མཚོ་ལྷོ་ནས་ཡིན་ནི། ཨོ་ལེ། ང་ངོ་ཤེས། ང་ངོ་ཤེས། ཤི་ཁ་རེད་གོ་ཤི་ཁ་རེད། ཤེས་ན་ཤེས་ཟེར་མི་ཤེས་ན་མི་ཤེས་ཟེར་ཤི་ཁ་རེད་ཟེར་དུས། ཤི་གི་ཤི་གི་ད་ཤི་གི་ཡ། ཁྱེད་གང་འགྱོ་ནི། ཆི་ཟེར། ཁོ་ཁྱོད་ཀྱི་སྐད་འདི་འདྲ་གོ་ནི་མ་རེད། དེ་ད་ཆི་སྐད་ཆ་ཆི་ན་ན་ཤེས་དགོས་ལ་རེད། ང་གི་ཁོ་སྐད་ཆ་བཤད་དེ་ལ་འབྲོག་སྐད་དང་མ་དང་ཅང་ཤེས་ལ་རེད་ཁ་ཤས་ཟེར་དེ་ལ་ཁ་ཤས། ཨ་རེ་ཨ་ཟེར་དེ་ལ་ཨ་རེ། ཨ་རེ་ཨ། ཁྱེད་ཅག་ཕ་ཡུལ་མཚོ་ལྷོ་གི་རེད་གི་རེད། དེ་ནས་ང་ཅག་ལོང་ཁ་ནས་ཐོས་ཏེ་དེ་ནས་ད་གི་ད་གི་འགྲོ་ཤི་ཨ་རོ། དེ་ནས་སྔ་རོ་ལ་ཆུ་ཚོད་གསུམ་པ་དང་བཞི་བ་འགོ་ལོངས་ཏེ་ཚ་ཤི་ལ་ལོངས་ཏེ་འགྲོ་ཤི། དེ་ནས་ད་ཉེ་རུ་ཀོ་ལི་བཞི་ཅི་ཟེར་ར་རུ་བཙལ་དུ་དེ་ནས་དེ་རིང་གི་ལ་དེ་རིང་ལ་ཆུང་ཆུང་མ་གཉིས་བརྗོད་ལེ། ད་སང་ཉིན་འོ་ལ་ཆུང་ཆུང་མ་ལ་ཆེན་པོ་མ་དེ་འདྲ་གཉིས་ཐོན་པ་བརྗོད་བཞིན་རེད་ཟེར་གྲོ་ལ་བརྗོད་དེ། དེ། དེ་ནས་ད་འོ་ནོ་ང་འོ་ཆུ་ཚོད་གསུམ་པ་འགོ་ལོངས་འགྲོ་ར་ཅི་རེད། དེ་ན་སྔ་མོ་ལོངས་ཅི་ཡིན་ད། དེ་ན་སྔ་མོ་མ་ལོངས་དོ། དེ་ནས་ཅི་སོ་ག་རུ་གོ་ལ་ཆེན་པོ་ཡོད་ཚ་དེ་ཉི་གོ་ལ་སོ་ག་རུ་གོ་འདི་ལ་དེ་ཞིག་མི་ཁེ་ད། ད་དེ་ཚད་པ་མེད་ག་སོང་ན་དགའ་ར་ཟེར་ཡིན། སྔ་རུ་ཚད་པ་མེད་དེ་ལ་ལ་ཅི་བརྗོད་ག་ན་དེ་ནས་གཙང་བོ་བཙན་དུ་འདུག་ཙ། དེ་ནས་ཉི་གོ་ཚད་པ་གྲོང་ཆེ་ཚ་དུས་ལ་ཅི་བརྗོད་དུ་དེ་ནས་མ་ཚ་ཅི་འགྲོ་མྱོང་མ་ཚ་མང་གི། འོ་རེད། དེ་མ་རྒན་མ་རྒན་གྲུ་བཞི་ཧ་ལས་པ་བརྗོད་དུ་དེ་གྲུ་བཞི་དེ་ཤེས་ད་དུ་གྲོང་བརྗོད་དུ་ལ་སྐད་ཚད་དུ་དེ་ནས་ཡོང་གི་པ་ཅི་དེ་གྲོང་བརྗོད་དུ་ཡོད་ཕི་རུ་ན་ཅི་ཡེ་ནི་མ་དེ་ནས་གྲོང་བརྗོད་དུ་རེད། ད་ལོ་ཡོད་ས་ཀྱི་ཤོག་ཐད་གཏོང་བྱེད་དང་། ཧ་ཡ་ང་ཨུ་སུ་ཨ་ཕའི་འགྲོ་དེ་ཤེས་ཡ། ང་ལོང་ཁ་འགྲོ་དེ་ཤེས། ང་ཕ་ན་ཉི་ཉ་ཧོ་ན་རྩེ་ཚ་ངའི་ཐད་དུ་ཨ་འདི་བཟོ་ག་འདོ་ང་འགྲོ་དེ་ཤེས་ཨུ་སུ། ད་ཁྱོད་དོན་ཅི་དོ་གཅན་གཟན་འདྲ་ཐུ་འོང་ངོ་ཚོ་གི་ཕ་དེ་ཅི་ཟེར་གི་རེད་ཤེས་འགྲོ་ཆོག་ཕ། ཟེར་ད་ཟེར་ང་ན་ཉེ་གཅིག་གི་ལས་མེད་ཅོ། ཁོ་ཁ་ཚོ་ལོང་ཁོ་གཏོང་འགྲོ་དེ་དེ་ལོང་ཁ་ལ་དྲེད་མོ་གཏོང་འདྲ་གྲོག་མ་འགྲོ་དེ་ཤེས་ག་ཟེར་གྲོ། ཟེར་ཟེར་ལ་ཡ་དྲེད་མོ་འདྲ་ཐུ་འོང་ཨ་འབུར་གྲོག་མ་ཐེ་ད་རུང་། ཨ་ཧ་འབུར་ཚིག་ང་ཞུ་གྲོག་མོ་ཅིག་པེ་ཞུ། ད་ཁྱོད་ངེད་ཀྱི་ཐན་རྫས་ཞུ། ད་ལྷ་ས་བཙལ་ཚར་དུས་ངའི་ཐན་རྫས་ཞུ་ཆ། ད་གྲོག་ཏུ་གྲོག་ཏུ་གྲོག་ཏུ། ཁྱོད་ལྷ་ས་འགྲོ་ཚར་དུས་དགོས་ཚར་དུས། ངེད་ཀྱི་ཨ་འདི་ཟི་ལ་གོ། དགོང་ད་ང་ལྷ་ས་བཙལ་ཚར་དུས་ངེད་ཀྱི་དགོང་ལྷ་ཅག་ལ་དགོང་ལྷ་ཅག་ལ་ང་འབུར་མེད་ཧ་ལས་པ་ཡག་པོ་ཡོད་ལ་རེད། དེ་དགོང་ལྷ་ཅག་གི་འབུར་མེད་ཅིག་ཞིག་གི་འདུག་ཟེར་དེ་བཤད། དེ་ནས་ང་འབུར་བེ་ཆེ་དེ་ཐེབས་པ་ཚོ་ཧོ་ཀྲུང་བཙལ་ཞིག་ཀྲུང་། རེད་རེད། ད་སང་ཉིན་ཁྱོད་མ་ཁྲིན་ཏུ་ག་ལེར་རེ་འགྲོ་རྒྱུ་རེད་གོ། ངས་འདི་ནས་ལས་ཀ་འདྲ་ལས་འདུག་གི། ལས་ཀ་ཚོགས་ལྟ་བདེ་པོ་བྱུང་ན་ད་ཁྱོད་ཁྲིན་ཏུ་མ་ཅིག་འོང་ན་བསྡད་རྒྱུ་རེད་གོ། ཨ་ཡོ་དགོང་ལ་ དེ་ངའི་འབུར་སྨན་དུ་ཅིག་ཞུ་ད་ཁྱོད་ཕན་ཐོགས། ཁྱོད་ངོ་དྲག་སོང་ན་ངའི་འབུར་སྨན་དྲག་སོང་ལ། ཁྱོད་ངོ་གི་འབུར་དེ་དྲག་མ་སོང་ན་ངའི་འབུར་སྨན་ཁྱོད་ཅན་ཕན་མ་ཐོགས་ཟེར་རེད། དེ་ངི་ཚོ་ཚེ་ལྟ་བཟོ་པས། རེད་རེད་རེད། ད་ངས་ལྷ་ས་བཙལ་ཚར་དུས་དགོང་ལ་ཅག་འབྲེལ་བ་བཟོ་ནས་དགོང་ལ་ཅག་ཅིག་ཀུ་ཀུ་རུ་ཆེ་བ་དང་དེ་ནས་ང་ཅག་ ཀ་ལ་མི་ཁོ་མི་ཤོག་དོ་མི་ཁྲིན་ཏུ་མི་ཤོག་དོ་དེ་ཚེ་ལྟ་བཟོ། ཁྲིན་ཏུ་མི་དགོས་དེ་ཟེར་བ་ཡིན། ཁྲིན་ཏུ་མི་དགོས། ང་དང་པོ་ལྷ་ས་རྩེ་རྩེ་ཁ་ང་ལྷ་ས་ལ་མ་རྒན་ཀི་ར་ཀོ་དེ་ཨོ་ཅི་ཟེར་ར་ད་རྩེ་རྩེ་ཁ་དར་རྒྱ་རྩེ་ཉུང་ལ་མ་དེ་མ་ཚུགས་པ་ད་མ་རྒན་ན་ཡིན་ན་ན་དེ་ཤེས་རེད། དེ་ནས་འདི་ཡིན་ན་སུ་ཀོ་ར་གོ་ཐེངས་དང་པོ། ཐེངས་དང་པོ་ཅི་སུ་ཀོ་ཡིན་གྱི་རེད། དེ་ཐེངས་རྗེས་མ་རྗེས་མ་ཡང་ཡིན་གྱི་རེད། མ་རྒན་ཡིན་ན་ད་ང་ལོ་ཆེན་པོ་རེད་ཚར་རེད། ཕ་རྒན་ཡིན་ན་ལོ་ཆེན་པོ་རེད་ཚར་རེད། ད་འདི་རྩེ་ལྷ་ས་ཨ་རྩེ་ཅི་ཤེས་དེ་ནས་རྩེ་རྩེ་ཁ་ལ། ཕ་རྒན་མ་རྒན་གཉིས་ཁྲིད་དེ། ལྷ་དེ་ཚོ་མཇལ་སྐོར་ར་སྐོར། རྒན་པ་ཚོ་སྐོར་ར་སྐོར། ཨོ་ཡ་དེ་ནས། ཅི་ལྟར་ལྷ་ས་བར་སྐོར་དེ་ཕྱིར་སྐོར་ར་སྐོར་དེ། ཟླ་བ་གཅིག་ཚ་ཞིག་གཅིག་གྲོགས་ཅིག་འདུག་གི་དུ་སོང་རེད། རེད་རེད་རེད། ད་ལྷ་ས་ལ་མཇལ་གྱི་སྐོར་གྱི་ཆི་བཟོ་གི་ན་ཆོག་བཟོ་ཡ་བཟོ་གི་ཅི་ད། དེ་ལོ་དེའི་འཕྲོ་ནས་ད་མ་འོང་རིང་ཞིག་ཞིག་ཏུ་ཁྲིན་ཏུ་མ་ཤོག་ད། དེ་ནས་ངས་འདི་ནས་གྲ་སྒྲིག་ཡག་པོ་ཅིག་བཟོ་གི་ལ། ད་ང་ལྷ་ས་ཡར་འོང་དགོས་ན། དེ་རིང་ཁ་སང་སྟབས་བདེ་ཞིག་མེད་ག་ན་ལས་ཀ་མང་པོ་བྱས་ན་ཁང་པ་མང་པོ་ཅིག་མཛེས་བཟོ་བཟོ་ནི་སོ་དེ་ཡང་ཆག་གི་འདྲ་ཅིག་མ་བཞག་ན་རྩ་བ་ཉིད་ནས་རིག་ཤེས་མི་འགའ། ཧ་ཡ་རོ་སྒོ་ལ་ཅིག་ཁོ་ལ་མ་འུ་རུ། ལྷ་ས་ཡོད་གི་གི་ལ་མ་རེད། འུར་དཀའ་ལས་དེ་ད་དེ་ཉིན་མ་ལ་ང་བ་ཅི་ས་ཅི་གི་ཙེ་ཚ་དེ་འུར་གི་རེད། ང་ཚོ་ངེ་ར་ས་མི་ཕ་ཡི་མི་ལ། ཧོ་དེ་ཚ་དཀའ་ལས་དེ་དེ་གི་ཚ་རེད། ད་ང་བ་ཅི་འོ་ལྷ་ས་ལ་དཀའ་ལས་དེ་ད་དེ་འདྲ་དཀའ་ལས་དེ་ཡོད་རེད་ལ་དྲིན་ཆེ་ལ་རེད། ད་ངོ་མ་ཅི་དོ་ད་ཁྱོད་ཉི་མ་དེ་གི་ཙེ་ས་ངི་ད་ལྷ་ས་ཁྱོད་ཙེ་རེད་ཁ་དེ་ང་ཚོ་ཤེས་མི་ཚོ་གི་ད་ཁྱོད་གྲ་སྒྲིག་ཅི་བཟོ་གི་ར་ལ་ཡ་ཆི་ད་ཀ་ཉིན་མོ་བདེ་ལེགས་ཀྱི་མ་ཕུ་ངའི་རང་ཕུ་རེད་ལ་ཡ་ཆི། ད་ང་བ་ཅག་ཤེས་མི་ཤེས་གི། ལོ་ནོ་ལ་ད་ཀ་ཅིག་ཀ་ཡ་ཤི་ཙི་ཙི་ད་ད་ཀ་ཁེ་རུ་མ། རྩ་བཞི། གོང་དྲག་གི་རེད་ཤི་ད་རྩ་བཞི་གོང་དྲག་གི་རེད་ཤི་དེ་འདྲ་ཅིག་ད་ཀ་ཀ་ཤི་ད། ད་ཀ་ཞིག་ཀ་དུ་དེ་ནས། རྩ་བཞི་ནང་ཤོང་ས་མ་ཀ། ད་ཤོང་ལ་མ་རེད་ཤོང་ལ་མ་རེད། ད་ཀོང་ཀོང་གི་ལ་རེད། བཀའ་དྲིན་ཆེ་ཨ། ད་གྲོགས་པོ་རྣམ་པ་ཚང་མ་ཤོག་རྟེན་འབྲེལ་རེ་ཞུ་དང་དངོས་གནས་དྲང་ནས། དོན་ལྷ་མོ་ད་མི་འབྱུང་བ་ལྷ་ས་དེ་ཉི་མ་ལྷ་ས་རྩེ་གྱི་རེད། དེ་ནས་ཨ་རེད། དེ་ནས་ལྷ་ས་རྩེ་རིང་འགྲོ་དུས་ང་ཚོ་ཤེས་མི་ཨ་རེད། ལྷ་ས་ཡོད་མཁན་ག་ཚད་ཡོད་ཨ་ན་རྒྱལ་སྲས་མེ་ཏོག་སྐུ་ད་ད་དེ་རིང་ངའི་ཐད་གཏོང་འདི་ནང་ལ་མང་པོ་མང་གི་ད་ད་མདའ་ཡོང་ནང་ལ་མང་པོ་ཡོད། ལྷ་ས་ཡོད་མཁན་ཤེས་མི་རྣམ་པ་ད་ཅི། དངོས་གནས་དྲང་ནས་དགོན་ལྷ་རྒྱལ་ཚང་ཤེས་མི་ཡང་ཟེར་ནས་ཨ་རེད། དོན་ལྷ་མོ་ཤེས་མི་ཡིན་ཟེར་ན་འདྲ་ངས་ཤེས་མི་ཡིན་ཟེར་ན་འདྲ་གང་ལྟར་ཀྱང་། དོན་ལྷ་མོ་སུ་ན་འགྲོ་དགོས་ལ་རེད། གདན་རིན་པོ་ཆེ་ཉིད་ཡ་རྒྱལ་སྲས་མེ་ཏོག་ཅིག་སྐུ་དང་ལྷ་ས་ཕྱོགས་ནས་ཡོང་མཁན་ག་ཚད་ཡོད། བཀའ་དྲིན་ཆེ་ཚང་མ། ལྷ་ས་ཕྱོགས་ནས་ཡོང་མཁན་ག་ཚད་ཡོད། རྒྱལ་སྲས་མེ་ཏོག་སྐུ་མཁན་མང་འདུག་གོ། ཡ་ལྷ་ས་ཕྱོགས་ནས་ཡོང་མཁན་མི་ག་ཚད་ཡོད། གྲོགས་པོ་རྣམ་པ་རྒྱལ་སྲས་མེ་ཏོག་ཅིག་སྐུ་དང་དངོས་གནས་དྲང་ནས་རྒྱུ་ཡིན་མི་དགོས་ཟས་ཡིན་མི་དགོས། འོ་ཡ་ཅི་སྤྲུལ་ཉིད་དུ་བཞེངས་མི་དགོས། ད་དངོས་གནས་དྲང་ནས་ཁོ་ཚོ་གི་ཁྱིམ་ཚང་རེད། ཐད་གཏོང་ནང་བལྟས་བསྡད་པ་དང་སྙིང་དངོས་པོ་དེ་སྙིང་པོ་ཁྱད་པར་ཅན་ཨང་གི། གཅིག་དེ་རེད། གཉིས་ཀྱི་དོན་དག་ནི་སྐད་ཆ་བཤད་སོང་བ་ཡིན་ན། ད་དེ་ཉི་མ་ལྷ་ས་ལ་ད་མ་གི་ཁྲིད་ནས་འདི་འདྲ་གྲོང་བརྩེ་བ་ལ་འདི་འདྲི་གི་བླ་ཆེན་གྱི་བུ་མོ་གཅིག་མེད་ཀྱི་དེ་ང་ཚང་མ་གི་ཕ་ད་སི་ས་རེད། ད་འདི་འདྲི་གི་ང་ཚོ་གི་བརྒྱ་ཆ་100གི་ནང་ལས་ཀ་འདི་ད་བཤད་པ་འདི་ཐོག་ལ་ད་འབྲི་མི་ཐུབ་ཀྱི་བརྒྱ་ཆ་100རེད། ད་ཅི་གྲོང་མི་ཞིག་གི་དེ་ཁས་མ་ལོང་སྙིང་རང་ལོང་རེད། སྔན་ཆད་ནས་ད་བོད་ཀྱི་ནང་ནས་ཡང་བསོད་ནམས་ཆེ་ཤོས་ཟེར་གྱི་བུ་མོ་ཟིག་ཡོད་རེད། དེ་གི་ཅིག་མ་རྒན་ཅིག་ཁྲིད་ལ་བརྒྱུད་སོང་པ་རེད། མ་རྒན་ལོ་100ཞིག་ནང་ཅིག་དེ་རེད། ད་ཁོ་ན་ཅིག་ན་ཐེངས་གཉིས་པ་རེད། དེ་གཉིས་མ་གཏོགས་ད་ང་བོད་ཁུལ་ན་ཡང་ངས་རིག་མ་སོང་། མང་པོ་ཡོད་ཀྱི་རེད། ད་ངས་རིག་མ་སོང་དེ་རེད། དེ་འདྲ་ཟེར། དེ་གི་འདི་ཡིན་ན་བླ་ཆེན་གྱི་བྱ་བ་ཟིག་ཡིན་པ་དང་ནི། ལྷག་པར་དུ་དངོས་གནས་དང་ང་ཚོ་ཁོང་མ་གཉིས་དེ་ཉི་མ་ལྷ་ས་འགྲོ་བའི་སྐབས་སུ་གློག་བརྙན་རེ་བཞག་ཡོང་བའི་སྐབས་སུ། བོད་མི་མང་ཟེར་དགོས་ན་འདྲ། ད་ཕལ་ཆེར་ཡིན་ལ་རེད། འདི་ལ་དགའ་འདོད་མཁན་གྱི་མི་ཁྲི་190རེ་ཞིག་བལྟས་ཐེ་ཨ། མྱི་ཁྲི་190གིས་བལྟས་ཐེ་ཨ། མྱི་ཁྲི་190གི་ནང་ནས་ཕལ་ཆེར་མྱི་ཁྲི་90ཐམ་པ་ཤི་བརྒྱ་ཆ་100གི་ནང་ནས་རྗེས་སུ་ཡི་རང་བྱས་ནས་རང་ཉིད་ཕ་མ་མེད་མཁན་སོགས་ཀྱིས་རང་གི་ཕ་མ་ལ་རྗེས་དྲན་ཅིག་བྱས་ནས་བསྔོ་སྨོན་ལམ་ཅིག་བྱས་ཡོད་ཀྱི་བརྒྱ་ཆ་100རེད། ཕ་མ་ཡོད་མཁན་སོགས་ཀྱིས་ཕ་མ་ལ་ཅིག་གཅེས་སྤྲས་བཟོ་དགོས་བསམ་གི་ཨ་བསམ་ནས་འདི་བྱ་བ་ཡག་མོ་ཅིག་རེད། ང་རང་གི་ཡང་བསམ་ནས་རང་སོ་སོ་ཕ་མ་ཅིག་ཡོང་ཤག་དེ་ཅིག་དྲན་ཡོད་ཀྱི་དེ་བརྒྱ་ཆ་100རེད། དེའི་རྒྱུ་མཚན་གྱིས་དོན་དག་ཆུང་ཆུང་རྩ་བ་ཉིད་ནས་ཡིན་ནི་མ་རེད། དེའི་དོན་དག་གློག་བརྙན་གཅིག་ཁེར་མེད་ཤེས་བ་མྱི་བརྒྱ་སྟོང་ཁྲི་མ་འབུམ་གཅིག་ལ་བག་ཆགས་ཡག་མོ་བཞག་ཡོད་རེད། བྱ་བ་ཡག་མོ་རེད། འདི་ཚོ་དངོས་གནས་ང་ཚོ་སློབ་སྦྱོང་བྱེད་འོས་པ་ཟེར་དགོས་ན་འདྲ། ཡིན་སྨན་ཆོས་འོས་པའི་གི་དོན་དག་དེ་འདྲའི་དགའ་འོས་པའི་གི་དོན་དག་རེད། དེ་ནས་དེ་རིང་ཁ་སང་དྲ་ཐོག་ནས་ཡང་གི་བསྟན་པ་གི་ཞབས་འདྲེན་བྱེད་འདུག་བསྟན་པའི་ཞབས་འདྲེན་བྱེད་མཁན། མི་རིགས་ཀྱི་བླ་བཙོང་ལེན་མཁན། འདྲ་མི་འདྲ་མང་པོ་ཡོད་ལ་རེད། དེ་ཚོ་ཤེས་པ་ཤུགས་རྐྱེན་ངན་པ་ཐེབས་ཤོག་ལ། ཡང་བྱ་བ་ཡག་མོ་སྒྲུབ་འདུག་གི་ཤེས་པ་ཤུགས་རྐྱེན་ཡག་མོ་ཐེབས་ཤོག་ལ། གྲྭ་བའི་དུས་རབས་ཟེར་གྱིན་འདུག་ཧ་ལས་པའི་གི་ཚབས་ཆེ་པོ་ཡིན་ལ་རེད། དེ་ནས་ཁོ་འདྲ་བྱས་ན་ཕན་ཐོགས་མེད་ན་གནོད་བྱེད་མེད་མཁན་གྱི་དེ་འདྲའི་གི་གྲྭ་བའི་ལམ་ཁ་འདི་བེད་སྤྱོད་བཏང་ནས་ཕན་ཐོགས་མེད་ན་ཡང་གནོད་བྱེད་མེད་མཁན་གྱི་དེ་འདྲའི་གི་བུ་མོ་ཕྱི་གཙང་ནང་གཙང་ཟེར་དེ་ཡིན་ན་དེ་ཉི་མ་ལྷ་གི་ས་ལ་ད་འཇོག་ཉེ་བ་ཉིད་དུ་ཐོན་གྱི་རེད། ཐོན་འོང་དུས་ལྷ་ས་ལ་ཡོང་མཁན་གཞན་ཚོ་གི་རྒྱུ་ཡིན་མི་དགོས་བཟོ་ཡ་ཡིན་མི་དགོས། ཡིན་ན་ཡང་ད་ག་ཉིན་མོ་བཀྲ་ཤིས་བདེ་ལེགས་ཀྱི་ཁྱོད་ཀྱི་བྱ་བ་འདི་ཡག་མོ་རེད་ཟེར་ནས་བཟང་ལ་བཟང་བསྟོད་ཀྱི་ངན་ལ་ངན་ལན་བཟོ་རྒྱུ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ནི་ང་དགོང་ལྷ་ཞག་ད་བདེ་པོ་བྱུང་སོང་ན། ང་ཡང་ལྷ་ས་ལ་ཡོང་གི་ཡིན། སང་ཉིན་ཁོ་ད་བདེ་པོ་བྱུང་སོང་ན། ད་མ་བདེ་ན་ད་གི་བཀོད་པ་ཡོད་ནི་མ་རེད་ཟེར་ཆེན་པོ་དེ་ཡིན། གྲོགས་པོ་རྣམ་པ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཤེས་མི་ཚང་མ་བཀའ་དྲིན་ཆེ། དགོང་ལྷ་ཞག་བཀའ་དྲིན་ཆེ། ཁ་དྲོ་ལོ་ཅག་ང་ཅིག་བཀའ་དྲིན་ཆེ་ཟེར་གི་མ་འདུག་ད་གི་དེ་རེད། དེ་གི་ད་ཞིག་དགའ་གི་ཡོད། དངོས་གནས་ད་ཁྱོད་རང་མ་ཚོ་ཡིན་ན་ཡང་ད་དངོས་གནས་དོན་དག་ཡག་པོ་ཐོན་འགྲོ་ལ་འགྲོ་ལ་རེད། ད་བཤད་མི་དགོས་གི། ཡག་པོ་ལས་འབྲས་བྱུང་འགྲོ་ཤིང་གི་དགའ་ཡི་རྗེས་སུ་ཡི་རང་ཡིན། དངོས་གནས་དྲང་གནས་ང་རང་དགའ་ཡི་རྗེས་སུ་ཡི་རང་ཡིན། ཁྱོད་རང་ཡང་བསམ་པ་རྫོགས་རེད། དེ་མ་རྒན་ཡང་བསམ་པ་རྫོགས་རེད། དེ་ལས་ཅན་རེད་ཡོད་མ། ད་ནི་མི་ཤི་ལ་ས་སྟེང་ལ་འགྲོ་ས་ཡོད་མ་རེད། རེད། ང་བ་ཅག་རེད་བ་ཡ། དགོང་ལྷ་ཞག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་དྲོ་ལོ་ཅག་ད་ང་བ་ཅག་གི་ཤེས་མི་ཚང་མ་གི་ལོ་ནང་རོགས་པ་ཅིག་ཅིག་ཅིག་ཏུ་ཁ་རང་ཐོག་མེད་ཟེར་ཅིག་ཞིག་ང་བ་དྲིན་ཆེ་ཡི་ལས་རེ་ཡི། ཁ་དྲོ་ལོ་ཅག་ད་དོན་ནི་ལ་ཤེས་མི་ཚང་མ་ཡོང་མ་ཁ་དྲོ་ལོ་ཅག་དེ་ཡོད་པ་མ་ཟད་དགོང་ལྷ་ཞག་ཤེས་མི་ཚང་མའི་གི་ང་ལ་འོ་ཡ་ད་ག་སྐད་ཡ་དེ་ན་དགོང་ལྷ་ཞག་ཤེས་མི་ཡོད་ཨ། དགོང་ལྷ་ཞག་ཤེས་མི་ཡིན་ཟེར་མང་པོ་ཞིག་གི་ད་ག་སྐད་གི་ལོ་ནང་དགུ་དེ་གི་དེ་ཚོ་ཡིན་ན་བཀའ་དྲིན་ཆེ། ཁ་དྲོ་ལོ་ཅག་ཟེར་གྱི་དེ་ཡིན་པ་མ་ཟད་ད་ཁྱོད་ཚོ་ཚང་མའི་རྒྱབ་སྐྱོར་རོགས་རོགས་བཟོ་ཡི་བེ་གི་ད་ངས་མ་ངས་ལྷ་ས་བཙལ་ལི་གི་ཉི་མ་སུ་བཞི་མཉམ་པ་ཟེར་གྱི་ཐད་ལ་ད་ལྷ་ས་བཙལ་ས་གི་ཉི་མ་བཞི་མཉམ་པ་ལྷ་ས་བཙལ་ས་གི་ཟེར་གྱི་དེ་ཡིན། ད་ཉི་མ་ཀོ་ལི་ཨ་ནི་ཡང་ལེ་བར་རྒྱབ་ཏུ་ཉན་ཞིག་མ་གཏོགས་མང་གི། དེ་ནས་ནི་ཡང་ལ་ག་ལེ་ག་ལེ་འགྲོ། ནོ་ང་སྔ་རུ་ཨ་རུ་མ་རུ་འགྲོ། དེ་ནས་འོ་ཉི་གུ་ག་ལེ་ག་ལེ་ཟ་འགྲོ། དེ་འདྲ་བཟོ་ཤེས་ཡོད་ཟེར། འོ་ད་ལ་གྲོང་པོ་ཆེན་པོ་མ་ཉན་ཡོད་ལ་རེད་ཟེར། ད་གི་དེ་ནས་འོ་ཙི་སེ་སྔ་ལ་ལ་ཟིན་མ་ཡོང་ན་འོ་ཉི་གུ་ལ་ཉི་མ་ཚ་གུ་དེ་ལ་ད་ཞིག་སྐྱེ་མྱོང་མ་ཚ་མང་འགྲོ་མྱོང་མང་གི། ད་གི་སྔ་ལ་ལ་ན་ཟི་འགྲོ་དེ་ཤེས་ཚོ་མ་ཡོང་མ་ཁ་དྲོ་ལོ་ཅག་ཟེར་གྱི་དེ་ཡིན། དེ་ནས་ངས་ཉི་གུ་ལ་སྔ་དྲོ་ལ་ཐད་གཏོང་བཟོ་ཤེས། ཉི་གུང་ལ་ཐད་གཏོང་བཟོ་ཤེས། ཕྱི་དྲོ་ལ་ཐད་གཏོང་བཟོ་ཤེས་ཡོད་དེ། དེ་རིང་ཡིན་ན་གོ་ང་འདི་ལུང་པ་གི་ཁུག་མི་གོ་དེ་ལུང་ཁུག་ལ་དྲ་བརྡ་རྟགས་མ་ཙམ་མང་གི། དེ་ནས་དེ་གི་ཨ་ན་ཕྱི་དྲོ་ལ་འུ་སུ་རུ་འུ་སུ་ཕྱི་དྲོ་སྔ་བའི་ནང་བཙལ་དེ་དེ་གི་ངེད་གི་ཐད་གཏོང་དེ་རིང་ཉི་གུང་བཟོ་དུ་མ་ཐེ་ཟེར་གྱི་བསྟན། དེ་རིང་སང་ཉིན་ཡིན་ན་གོ་ནང་ང་སྔ་རུ་འགྲོ་དུས་ད་ཕལ་ཆེར་ལ་འདི་བརྡ་རྟགས་མེད་ས་འགྲོ་ས་ཡོད་ཀྱི་མ་རེད། དེ་ནས་ངེད་གི་ཐད་གཏོང་བཟོ་ཤེས་འགྲོ་ཤེས། དེ་རིང་ཚང་མ་ཡོང་མ་ད་མཁན་ཡིན་ན་བཀའ་དྲིན་ཆེ་ཞུ་དུ་དང་འདྲ་ལ་ཐད་གཏོང་བཟོ་དུ་ཤེས་ཟེར་གྱི་བསྟན། དེ་ནས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་དྲོ་ལོ་ཅག་ད་ལྟ་ལ་སྐད་ཆ་ཡང་བཤད་ལོང་མེད། ཁ་དྲོ་ཚང་མ། རེད་རེད། ད་སྤྲང་མོ་ཡག་འདུག་དེ་ནས་ད་ཆ་ཡག་མོ་རེད་འདུག་ཤིང་གི་དེ་ནས་སྤྲང་མོ་ཡག་འདུག་འཇིག་དང་ཉན་དང་བཟང་དང་བཟང་དང་ད་ཡག་འདུག་ཡག་འདུག་དཔེ་མ་སྲིད་པ་ཡག་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ་དགོང་ལྷ་ཞག་བཀའ་དྲིན་ཆེ། ད་ནི་ད་ཁྱོད་ལྷ་སར་བཙལ་སོང་དུས་ད། བཤད་འདོད་པའི་སྐད་ཆ་དང་བརྗོད་འདོད་པའི་སྐད་ཆ་ཆི་ཡོད་དམ། ད་ངས་ལྷ་ས་བཙལ་ཚར་རེད། ལྷ་ས་དེ་རིང་བཙལ་ཚར་ག་ཞིག་དེ་ནི་ངས་བཤད་རེད་ཟིག་ག་འདི་དེ་ནི་ངས་ང་བ་ཅག་གི་རེད། ཀུན་ཆེ་གི་ན་དེ་ནི་ང་བ་ཅག་ད་ང་ད་ཉི་མ་བཞི་ཡོད་ལ་རོ། ད་རུང་ཉི་མ་བཞི་ད་རུང་ང་ཅི་ད་ལ་གཉིས་བརྗོད་བཞི་ལོ། དེ་ནི་ཨ་ཡོ་ད་ད་ཤི་ས་ནས་རྫི་སིང་གི་ད་ཤི་ཡོ་ཅི་བཙལ་དེ་དེ་ནི་ལྷ་ས་ཅི་བཙལ་ཚར་ཉན་པ་སི་དེ་གཏོང་དུ་ཡོ་ཤི་པོ་ཅི་དགོས་ཤི་དེ་ནི་ང་རང་གི་སོང་ཚུལ་དེ་ཤི། ཚང་མ་ཡོང་མ་ངས་ཤེས་མི་ཚང་མ་ཤེས་དགོས་ཤེས་དགོང་ལྷ་ཞག་ལ་དེ་ཤེས་གི་ས་གི་ལ་ཟེར་གི་ཟེར་ལ། བསམ་ཚུལ་ཅི་འདྲ་ཅིག་ཡོད། ད་ཤོག་ཤོག་ཅིག་བཤད་ན། ཤོག་ཤོག་ད་སང་ཉིན་བཤད་དེ་ནི། ཅི་རེད་དགོས་ཡ་དེ། དེ་རིང་ང་ཤ་ཟ་མ་ཅི་མང་ལ་ཟིག་ག་ནི། ད་འདི་བཤད་དགོས་དེ་དེ་བཤད་དགོས་དེ་འདྲ་སང་ནས་གྲ་སྒྲིག་འདྲ་བཟོ་ཅི་བྱེད་ཨེ་ཡོང་། ད་གྲ་སྒྲིག་ཟིག་གོ་ཡི་ད། སོ་ན་ཡོང་ཏོག་ཅིག་བཟོ་ད་བཤད་ཚུལ་ཚང་མ་ཡོང་མ་དེ་འདོད་དེ་ཚིག་བཟོ་ཚ་དེ་ནི་ངས་ག་ལེ་བཤད་དགོས་ཟིག་ཡོད་ཟེར་ལ། ལྷ་ས་བཙལ་ཚར་ཉན་པ་ངས་ང་ཅི་བཤད་མི་ཤེས་ལ། ད་ངས་སེམས་གཏམ་སྐད་ཆ་བཤད་ཡོད་ཚད་བཤད་གི་ལ། བཀའ་དྲིན་ཆེ། ངས་ནི་བཤད་དགོས་ལ་ལ་ཅི་སྤྲང་ཉན་སོང་འགྲོ་བ་ད་དེ། དེ་སེ་ཡིན་ད་ལྷ་ས་བཙལ་ཚར་ལ་མ་འདུག་ལྷ་ས་མ་བཙལ་གོ་ནི་ཅི་བཤད་དེ་ཅི་ཡོད་སང་གོ་གོ། ད་སྡུག་མྱོང་ར་ཅི་བཤད་དོ་ད་དེ་རིང་། སྡུག་མྱོང་ར་ཡིན་ན་ད་ང་བ་ཅག་གི་རེད། བྱུང་དེ་ཡག་ལ་གཅིག་གི་ལ་ཅི་དུ་ཁ་རང་དུ་མེད་ཟི་ཉང་གི་རེའུ་ཉི་མ་ནི་སེ་དེ་རེ་ཤ་དེ་གི་དེ་ལོ་ཉང་གི་རེའུ་ལོ་ཤི་ཅི་དྲི་འོང་དུས། ལོ་འདི་མ་ག་དྲི་ནས་ལ་ཁྲི་དུ་ཚོ་ཚོ་མ་གོ་རེ་དང་ཙི་དུ་ཚོ་མཐོ། དེ་ནས་དང་ཙི་མཐོ་ཚ་དུས་དང་ཙི་ཁེ་རོ་མ་ས་ཉལ་ཤི་ཐོན་པ་མཐོ་དེ། དེ་ནས། དེ་ནས་དེ་ཙམ་མཐོ་དེ་གི་དང་ཙི་མཐོ་དྲི་གི་དེ་ར་དེ་རོ་ཡོད་དེ་ཙེ་ར་ཅ་ཧ་ཚོ་མ་ཡོད་མ་གོ་རེ་མི་ཕུ་དེ་འོང་དང་ཙི་ཕི་ཏྲི་འོང་ཅ་ཧ་ཕི་ཏི་དེ་འདྲ་ཟེ་དེ་ནས་འོང་འདི་ལོང་ཁ་ཤི་ཀུ་ལ་སི་གོ་རེ་གོ་ད་དྲེ་མོ་ཡོད་ལེ་རེད་ཟེར་དེ་དེ་ནས་ལོང་ཁ་ཤི་དྲེ་མོ་ཡོད་ས་སོ་ད་ཆ་རེ་གི་ཅན་ལེ་མ་རེད་ཟེར་ཆ་རེ་གི་བཟོ་བཟོ་ཆི་ཟེར་ད་དྲེ་མོ་ཡོད་ས་སོ་ཀྲོ་ཀྲོ་ནས་ཆེ་རུ་ཁ་མཚེ་ལ་ཆུ་སེར་བདུན་པ་བརྒྱད་པ་ཀོ་ལ་པི། སུ་གོ་ཡོག་འདུ་ས་ཡོག་ལ་གྲོང་པ་ཡེ་ས་ཡོག་མི་ཚེ་དེ་ཕའི་མཚན་ཤེས་ལ་རྒྱུ་འགྲོ་དུ་གི་ཞོག་དེ་འདྲ་གི་ཅིང་གི་ཉེ་རེ་ཀོ་ལེ་ང་ཅི་ཟེར་རེ་གི་ཞིག་དེ་ནས་དེ་རོ་སུ་གོ་རོ་གི་ཕི་ཡོག་ལ་རྫ་དེ་ཡོད་དེ་ཡོག་དེ་ཡོག་ཐུ་ལུ་ཟེར་དེ་ས་ལོང་གི་ན་ཀ་མོ་གི་དེ་ནས་དྲ་ད་ཏོ་ནི་མེན་པོ་དེ་ནས་ཨ་ཡོ་ད་ཀ་མོ་གྲོང་གི་ད་དེ་ད་ང་ཅི་ཀ་ལི་ཇོ་ན་གི་ཇོ་གི་ཆེ་ཟེར་ཞིག་གི་ད་ང་ཅི་སྟོད་ཉི་མ་ལྷ་ས་ཟེར་གྱི་དུ་ད་ང་ཅི་རྩེ་ཅི་རེད་སོང་ང་ང་སོང་ན་ཅི་འདྲ་རེད་མ་རེད་ཁྱོད་ཡོད་ལང་ཁ་འོང་དུ་དུས་དཀའ་ལས་ཤི་དུས་ཅི་འདྲ་མྱོང་དེ་ཚེ་དེ་སི་ཤེས་ཚེ་དང་ཁྱེད་འདྲ་ངན་པ་དེ་དེ་ནི་དཀའ་ལས་ད་ང་ཅི་གི་ཉི་མ་ཚ་རེ་རྩ་དེ་དེ་ཆ་ཉི་མ་ལ་འདི་འདྲ་འདྲ་གཏོང་དང་དེ་དེ་ཉི་མ་ལ་འདི་འདྲ་འདྲ་རེད་དེ་དེ་ཉི་མ་ལ་དེ་འདྲ་འདྲ་རེད་དེ་སི་སྐད་ཆ་བཤད་གི་རེད་མ་གཏོགས་ངོ་མ་ཅི་ཅི་དཀའ་དེ་ཚད་པ་ཅི་ཆེ་དེ་ཟེར་དུས་དེ་ཅི་ཁྱེད་འདི་བཤད་ཡོད་མ་རེད། དེ་ནས་ཆར་པ་པོ་དེ་ལ་ནི་ཆར་པ་པོ་དེ་ལ་ལ་གུ་གི་ནང་ཁང་པ་དེ་འདྲ་འདུག་ས་མེད་དུས་ལ་ཆར་པ་པོ་དེ་ལ་གུ་གི་ནང་ལ་སི་གོ་རུ་གོ་ཆུ་འབྱུང་དེ་ནས་གུ་གོ་སི་ཚོ་མ་ལེན་པ་རེད་དེ་ཙམ་ལ་ཞུ། དེ་ནས་འདུག་ས་མེད་དེ་སྡེ་བ་ཞིག་རླུང་འཁོར་ཡོད་ས་དེ་འདྲ་ནང་འདུག་གི་ན་ཞུ། དེ་དེ་ཡོད་པ་མ་ད་རུང་སི་གོ་རུ་གོ་འདི་ད་ལོ་ནོ་ཞིག་ལ་དེ་ཚོ་ཚང་མ་ཡོད་མ་ཐུག་འགྲོ་དེ་དེ་ནས། ཡིན་ཅི་སོ་ལོ་ར་གོ་ལ་ཀི་ས་ཏི་ཤི་དེ་ཧ་ལི་པ་ཅི་དེ་ཉི་མ་ཅི་ཚ་དེ་ནི། ད་སྡུག་པ་ཞིག་མ་ཞིག་རྒྱས་པ་ཞིག་བཤད་ཟེར་དུ་ད་ལ་ཉི་མ་ཅི་ལ་འདི་ལ་ར་ས་ཆ་འདི་འདྲ་ཅི་ལ་ དེ་ཅི་གི་གོ་ནི་ཨ། ནང་ཅི་འབའ་ཐི་ཡ་དེ་གོ་ཟེ་ཚང་མ་འོང་དེ་ཟེར་ད་དེ་འདྲ་ན་ཅི་ན་འོང་འགྲོ་ཡོད་དེ། དེ་ངས་ཅི་བཤད་གི་དེ་གོ་ད། ད་ཁྱེད་ངོ་བ་ཞིག་བཏང་ལ་ཁོང་ངོ་བ་འདྲ་ཞིག་རུང་ཡོད་ས་མང་གི་ལས་ཅི་ཟེར་གི་ར་གོ། ནི་འདི་ཉིན་མོ་འདི་ན་འདི་ཉིན་མོ་འདི་ལ་འདི་འདི་འདྲ་ལ་བསྡད་ཟིན་ས་ཆ་འདི་འདྲ་འདྲ་ཞིག་བསྡད་ཟིན་ཡང་གནང་དུས་འདི་འདྲ་འདྲ་ཞིག་བྲིས་བྱུང་ཟ་མ་འདི་འདྲ་འདྲ་ཟོས་ཟིན་ད་དེ་འདྲའི་དེ་འདྲའི་ཞིག་དེ་གོ་རིམ་ཞིག་ཡོད་པའི་ཤེས་ཟིན་ལ་ཡང་། དེ་ཏག་ཟེར་ཟེར་གི་ལ་ཟེར་དེ་གི། དེ་འདྲ་གོ་ཤེས་ཀྱི་མེད་མཐོང་གི་རེད་དེ། ད་ནི་ཉེ་རུ་ཉེ་རུ་བཙོན་ཆུ་ག་དེ་ཤེས་དེ་ནི་ད། དེ་དེ་ང་ཤེས་ཀྱི་མང་གི། ཨམ་པོ་དེ་ངས་གར་མི་ཤེས་གི་ལ་མི་གི་དུ་དེ་ཉི་མ་དེ་གི་ཚུ་ཚུ་ངས་ཙོ་ཕི་ཏ་ཤི་ཡོ་ཡོ་དེ་དེ་ནི་ཟ་ཡོ་མི་ཡོ་ལ་གི་ཡོ་ཏ་ཤི་ཤེས་ཟེར་ལ་དེ་ནི་མི་ཡོ་གི་ཐེ་ར་ལ་ག་ལེ་ཟ་གི་དེ་ལ་དེ་ནི་ཉེ་རེ་ལ་ཀུ་ལི་ཉན་ཤེས་ཟེར་རེ་ཙེ་དུ་ཉེ་རེ་ལ་ཀུ་ལི་ཉན་ཤེས་ཟེར་རེ་ཙེ་དུ་དེ་ནི་སྔ་དྲོ་ཆུ་ཚོད་3་པ་བཞི་བ་ཡར་ལོངས། ད་གི་འགྲོ་ཤི་བཟོ་མ་རྒན། ཅ་ཁྲི་ནོ་ལ་ཁྲི་དེ་དྲི་ནས་གི་ལ་དེ་ནོ་ཤིང་རྟ་ནོ་ཕི་ཡོག་དེ་ནས་གུ་དུ་ཚོ་ཚོ་མ་དུ་སུ་སྤྲོད་ཕ་དུ་དེ་མ་རྒན་ལ་རྩོམ་པ་འབྲི་དེ་ནས་མ་རྒན་ཟ་མ་ཅ་ཟ་ཅི་ཅ་འཐུ་ཅི་དེ་ནས་ལ་དྲི་སྤུན་འགྲོ་དེ་ནས་ཉོ་གུ་ལ་ཆུ་ཚོད་10་པ་དོ་ཅི་ཅི་གཉིས་བར་ལ་ཅ་འཐུ་དེ་ཕ་རྒན་གི་ཅ་གི་དུ་དེ་ནས་ཅ་འཐུ་དེ་ངས་ཅི་གི་དེ་ནས་ལ་ད་རྩོམ་པ་ཅི་ཟ་དེ་ནས་ཅ་ཟ་མ་ཟ་ཚ་དུ་དེ་ནས། ཨོ། ཅི་པར་དུ་ཅི་པར་དུ་ཅི་ཉེ་རེ་ཀུ་ལི་ཡ་ཅི་ཟེར་ཉ་ཤི་ཙ་རོ་ཟེར་སན་ཆི་སོ་རོ་ཟེར་དེ་འདྲ་ཙེ་འོང་དེ་ཙེ་ཚ་དེ་ར་འོང་ཀ་རུ་ཟེར་ཀ་རུ་ཡ་ཕུ། དེ་ནས་འོང་ཟ་མ་རུ་ནི་ཅི་དུ་ཀོ་མེ་ན་ཀི་ཧུ་ན་ཀི་དེ་ནས་དེ་འདྲ་ན་ཟི་དེ་ར། ཨོ་ལ་སོ་ཡ། ད་རེད་དེ་འདི་ན་སྤྲང་བཤད་དེ་ད་རེད། དེ་ནས་སི་ཧོ་ནོ་ཙེ་ནི་ལ་སི་ཧོ་ནོ་མི་ནི་མི་ན་ལ་དགོང་རེ་ཡོད་ཚོ་སེ་ས་ཅི་དེ་འགི་དེ་ནས་དེ་ཙེ་ཤི་བཟོ་དེ་ར་ཆ་པ་ཅི་པོ་ཤི་དེ་ཧ་ལས་པ་ཆ་པ་ཅི་པོ་ཤི་དེ་ནས་དེ་ལ་འགྲན་ཁོ་ཅི་འགི་ཨ་ཡོ་ཁམ་ཚོ་ཅི་འགི་ཀུན་ཆུ་ང་ང་བ་ཅི་ད་དེ་ན་ཅི་ནི། ད་ཀར་ཡ་ཕུ་འདི་དུ་གི་སང་སོང་དེ་དེ་འདི་ཆུ་ལེ་མ་རེད། ཀར་ཕུ་ད་ནི་དྲེ་མོ་ཡོད་ལེ་རེད། འདི་ཆུ་ལེ་མ་རེད་ཟེར་ཀར་ཕུ་མ་ཅི། དེ་འདྲ་ད་གི་འགྲན་ཁོང་ནི་ཅི་འདི་ལ་ཅི་དེ་རེད། གཉིས་ནང་ན་གཉིས་དེ་ད་དེ་འདྲ་ཅི་འདི་གི་ཞུ། དེ་ན་གོང་རེ་ཡ་ཚོ། འགྲན་ཁོང་ཅི་འདྲ་ཅི་ཐུབ་དེ། 哎呦，他就是怎么说，确实个，这不好，那边卫生那些不好。ཨོ། དེ་ནས་ཀི་འདི་ཁང་པ་སྟོང་པ་ཅིག་གི་དེ་ནས་ཕ་རྒན་མ་རྒན་གཉིས་གྲོང་ཉལ་ས་གཉིས་གི་དེ་ནང་ལ་ཨ་ཕ་དང་ཨ་མ་གཉིས་ཚར་དུས་དེ་ཨ་ནི་ཁང་པ་སྟོང་པ་ཅིག་ནང་ལ་མ་ཚད་16་ལ་བལྟས་ཀྱི་བྱས་ཀྱི་16་ལ་མ་གི་དེ་ཚ་ཁང་སྟོང་ཚོ་པ་མ་ཅིག་གི་དེ་ནང་འདུག་གི་ཞུ། དེ་ཉི་མ་དེ་ནས་དེ་ཚ་འདུག་གི་ཞུ། དེ་ནས་དེ་ཉི་མ་ལ་འོང་། མི་ཡག་ལ་གི་དེ་ར་ལ་འོང་ཅི་སོ་ལ་རོ་གོ་ད་དེ་ན་ན་ད་གང་རང་གི་ཡ་ད་མི་ཤེས་ད། བུ་མོ་དེ་ཤེས་ད་ནི་དེ་ད་ཁང་པ་སྟོང་། ཀ་རི་ཀ་ཚེ་ཤེས་དུ་དུ་ད་ད་རི་ལ་ངོ་ཅེ་གང་རི་ག་ཚ་སོང་རི་ད་གི་གང་རི་ཤེས་དུ་དུ་ངོ་ཅེ། དེ་ཁང་པ་ཅན་གྱི་སྟེང་གི་ཅི་སྤྲུལ་མེད་ཁང་སྟོང་ཅིག་ད་རུང་སྒོར་མོ་ཡིན་གི་དེ། ཨ་ཡེ་གི་དུ་ངོ་མ་ཡེ་གི་ཤོ། དེ་ཅན་གྱི་ཅི་མང་གི། མ་གི་ཅི་སྤྲུལ་མ་ཁ་རོ་ཁང་པ་སྟོང་པ་ཅིག་རེད་འདུག་ཨ་འདྲ་ཟ་ཁང་པ་སྟོང་པ། ཨ་འདྲ་ཟ་ཁང་པ་སྟོང་པ་ཅིག་ཨ་འདྲ་ཟ་ཁང་པ་སྟོང་པ་ཅིག་རེད་འདུག་སྒོར་མོ་དེ་ཤིང་ལ་ཡིན། ཉལ་ས་རེ་རེ་མ་རྩ་ཉལ་ས་གཉིས་གི་དེ་འདྲ་གཉིས་གི་ནང་ལ། ཉལ་ས་རེ་རེ་ལ་300་རེ་གི་ལོ་དེ་ད་དེ་འདྲ་ན་ཅིག་གི། 300་ན་ ཁང་པ་སྟོང་པ་ཅིག་གི་ཉལ་ས་གཉིས་ལ་སྒོར་མོ་300་རེ་གི་ཟེར་དུས། ཉལ་ས་མ་རྩ་ཉལ་ས་ཆུང་ཆུང་མ་གཉིས་གི་དེ་ནང་སུ་གོ་རུ་གོ་འདི་ཅི་སོ་ཨ་ཕ་གཉིས་གི་ལོ་ར་ཕ་རྒན་མ་རྒན་གཉིས། ཉལ་ས་གཉིས་ལ་300་300་ཡི་དྲི་ཅི་མེད་ལ། ཁང་པ་སྟོང་པ་ནང་ལ་དེ་ཁང་པ་སྟོང་པ་གཅིག་ཡ་ཞིག་དེ་ནང་ལ་ཉལ་ས་གཉིས་ཅན་འགྲོ་དེ། 20 20་ཟིན་གི་20 20་གཉིས་ལ་40་རེད། རྒྱ་བ་ཞིག་རེད་དེ་སྒོར་མོ་རྒྱ་བ་ཞིག་བཙོག་པ་མ་བྱེད། དེ་ཡེ་ལི་དེ་ཅི་ཟེར་གི་རོ་གོ་ཆི་འུ་ཆིང་ཅུ་ཏན་ན་འུ་ཤིང་ཅུ་ཏན་ན་ག་ལེ་རེད་དེ་ཙི་ན་ཡེ་ལི། མ་གི་དེ་དེ་ཟ་མ་གི། ཆེ་ཤི་རེ་ཅི་ཟེར་ཀ་ཀ་ང་ཆེ། ཨ་ར་ནི་ན་ཞེ་ནི་ང་ཆོས་རེད། ཨ་ར་ནི་ན་ཞེ་ནི་ང་ཆོས་རེད། ང་བ་གྲོང་གཅིག་གི་མ་ར་ར་ཀ་ད་འགྲོ་ན་ཁོང་པ་ཞིག་ཨ་ར་ནི་ན་ཅི་ཡེ་དེ་དེ་ནི་ང་ཆོས་ནི་རེད། འུ་ཤི་ཅོ་ཏེ་ན་ཅི་ང་ན་ཅི་བུ་ཕེ་རེད། ང་བ་ཅི་ང་ན་དེ་འདྲ་འདུག་ཅི་ཡོད་རེད། ད་ང་ དེ་ནི་ཉེ་གི་བདག་པོ་ཅི་ལ་ཡོད་མོ་དེ་འདྲ་ཙི་མ་ཡོད་མོ་ལ་ཅི་ཕུ་ཤེ་ཅོ་ཅི་དེ་ཨང་དང་པོ་རེད། དེ་རིང་ཀ་ཚོ་དུས་ཚོད་ནང་ཆོས་ལ། ར་ཁང་ནང་རྩེད་མོ་ཨང་དང་པོ་རེད། ར་རྩེད་ས་ནང་ཕག་རྩེད་ས་ནང་། ར་རྩེད་ས་ཅི་དེ་མ་རྩ་རླངས་འཁོར་ཡོད་ས་ཅི་འདུག་གི་ཞིག་དེ་ནི་ཉིན་ཕྱེད་ལ་དེ་འདུག་གི་ཞིག་སྒོར་མོ་ཤེས་གི་ཡོད་ཚོ། ཉི་མ་གཉིས་འདུག་གི་ཞིག་སྒོར་མོ་ཤེས་གི་མ་ཤེས། དེ་ལོ་ལེ་ར་དེ་སྒོར་མོ་མི་ཡིན་མི་ཡིན་ས་ཁོ་ར་ཁང་ནང་འདུག་ས་རང་ན་ལོག་འདུག་ན་མ་རེད། ད་དེ་རྩེ་བ་ཡོད་རེད་ཟེར། སྒོར་མོ་40། སྒོར་མོ་40་ཉལ་ས་རེད། 20་རེད། དེ་ཅི་ཉལ་ས་ཅི་ཡོད་ཅི་ཨན་ཅི་ཅི་ཨང་དང་པོ་ར་དེ་ནི་ཅུང་ཆ་ཅན་ཅི་ཡོད་རིང་ད་འབྲོག་པ་གི་ས་ཆ་ད་ཅི་ས་མཐོན་པོ་ཅི་སྒོར་མོ་100་མི་ལེན་ཡང་མོ་ར་ཉལ་ས་རེད་ལེ། དེ་བསྡད། དེ་ལོ་ལེ་ར་བདེན་པ་བདེན་ར་པོ་ཅི་ཚ་ལ་རེ་ཆང་གི་མེ་རིག་གི་ཚེ་བརྗོད་ར་ཟ་གི་མེ་རིག་གི་ཚེ་བརྗོད་ར། དེ་བསྡད་དེ་དགོང་ལ་ཅི་མེད་དེ་ཧ་གོ་སོང་། ང་སོ་ཅི་ཡང་ས་ཆ་རེ་རྩེ་འགྲོ་དུས་ངེད་ནི་ཟ་མ་མི་རོགས་ས་རྩེ་འགྲོ་དུས་ཟ་མ་ཅིག་རོགས་ཚ་དུས་ཉན་དེ་ཡང་དེ་འདྲ་ཡིན་གོ། ངེད་ནི་ཡིན། སེ་སེ་སེ་སེ། ང་ཆུང་ཆུང་ཆུང་། ཟ་མ་ལ་རྩོམ་རྩོམ་པ་དེ་ཟ་མ་རོགས་དེ། ཟ་མ་མི་རོགས་མི་དགོས་དེ་ཟ་མ་མ་རོགས་ན་དེ་ནི་ངོ་མ་འགྲོ་མྱོང་ཡོད་ས་མི་གི་ལ་སྐད་ཅིག་འགྲོ་གི་རེད། དེ་ནི་ཉོན་དེ་ཤིང་ཅི་ཟེར་ད་རླངས་འཁོར་ནང་འགྲོ་དུས་དེ་ལ་མ་རྩ་རེད་མི་གི། དེ་ནས་རྐང་ཐང་གཅིག་འགྲོ་དུས་ལ་ཅོང་ཅོང་ལ་ཅོང་ཅོང་འོང་ལ་གཅིག་པོ་འོང་ཐུག་གཅིག་པོ་འོང་ལ་གཅིག་པོ་འོང་ཐུག་གཅིག་པོ། དེ་འདྲ་ཅོང་ཅོང་ཉང་གི་རིང་རེ་འགའ་ཡོད། ལ་མཐའ་མེད་ས་ཅིག་ལྷ་ས་འགྲོ་ས་ཅིག་ཡོད་ལི་ཆེན་ཆ་ཐམ་ཐམ། ངོ་མ། ཡ་དེ་ནས་ཡེ་རེ་སེ་ངོ་ཨ་འདི་གི་ཁྱེམ་ཆ་རེ་གི་ཨོ་ཅི་ཟེར་ར་ནི། ཅོང་ཅོང་ཐལ་སེ་གི་ལེར་ཅོང་ཅོང་པོ་སེ། ན་ཆི་ན་ཆི་གི་ཡེ་དེ་ཡག་བརྗོད་ཚར་དུས་དེ་ནི་མི་འདི་རུ་ཁུ་མི་འགྲོ་གི་ས་ལུང་པ་ནང་མི་འགྲོ་ཆུ་ས་དེ་འདྲ་ཅི་ས་ལ་སྐྱེ་གི་མེད་ས་དེ་འདྲ་ཡོད་རེད་ཟེར། དེ་ནི་ངས་ཡེ་ས་བཟོ་དུས་དེ་དེ་རེ་ཁྱེར་མ་ལ་ཉེ་ད་སོང་ཉི་ལ་ཉེ་གི་གི། ཁྱེད་ལ་འགྲོ་གི་དགའ་ཆེ་དང་ཐོན་འགྲོ་གི་དགའ་ཆེ་དང་། ང་ཐོན་འགྲོ་གི་དགའ་ཆེ་དང་། ཡང་མ་ཚིག་དུ་ཡ། ཁྱོད་ལ་འགྲོ་དུས་དགའ་ཆེ་དང་ཐོན་འགྲོ་དུས་དགའ་ཆེ་དང་། དགའ་ཆེ་དང་ཟེར་ད་དགའ་ཆེ་དང་ཟེར། དགའ་ཆེ་དང་། དེ་ནི་ལ་འགྲོ་དགའ་ཆེ་ཡ་ཡ། ངོ་མ། ཡ་ཨ་འདི་ཆེན་པོ་རེད་ཨ་འདི་ཚིག་ཐེངས་དུ་ཡ། ཅིང་རུ་ཆེན་པོ་རེད་གི། ག་ར། ཤེས་བྱ་དེ་ཤེས་བྱ་དེ་ཕ་ཤེལ་ག་ར་ལག་པ་དང་འཐེན་དང་གཞན་པ་ཅི་བསྟན་པ་གི་ཅིང་རུ་ཆེན་པོ་རེད་ཅི་ལྟ། ར་ཧ་ཚུ་དེ་ཡག་པོ་ཚུ་དེ་ཨ། ཡ་ཨ་འབྲུ་ཚུ་ཅི། ལག་པ་ཆེ་གི་བུ་ཨ་ཡོད། ལག་པ་ཆེ་གི་བུ་མ་ཤི། བུ་མ་བྱུང་དོ། ཅིའུ་བུ་མ་བྱུང་དོ། ཁྱེད་པི་མ་ཤི་ཀོང་ཤུ་ཆུ་གི་ཙིས་པི་ཤི་ཁ་ཧ་མ་ཟེར་ད་པི་མ་ཤི་ཀོང་ཤུ། ཁྱོད་ལས་ཅི་ཞིག་མ་ཚད་ཁྱེད་ཀྱི་བོད་འཇོག་ས་མང་གི་ཤ་ཕྲེང་རེད་དེ་འགའ་དེ་ཉི་མ་ལག་པ་དེ་དང་། དུས་སྟོང་ནི་ལག་པ་དེ་ཤ་ཕྲེང་རེད་དེ་འགའ། རེད་དེ་རེད་ལས་ཀ་ལས་དུས་དུས་དེ་ནི་ངའི་རོགས་ས་དཀའ་ལས་ཆེ་ར་ལས་ཀ་ལས་དུས་དུས་ཧོ་རུ་ལག་པ་ཚང་མ་འདིར་རེད་ད་རེད། ང་གཉིས་ལག་པ་ངའི་ཡག་ཆེ་ས་ང་ལེ། ཡ། ཁྱོད་དཀའ་ལས་མི་སྦྱོང་བ་དང་ང་དཀའ་ལས་སྦྱོང་བ་གཉིས་འདྲ་རེད་ད། དེ་ཟ་ཤེས་བཟོ་ཡ། ཨར་ད་ང་ཅི་དེ་ཐོན། ཝ་ཧོ་ཧོ་ཧེ་ཡོ། ཧོ་ཧེ་ཡོ། ད་ནི་བེ་ཧྲོ་ལ་སྤྲུལ་གི། ད་རུང་འདི་ཁ་པར་ལས་མི་ཁ་པར་ནང་ལ་རེག་ཟེར་ལ་ད་ཤེས་ཧྲི་ཀྲོ་ཉིན་གེ་ཉིན་ཁན་ལ་འོང་ཡ། 真的是完了发誓。 ད་没关系嘛，人皮肤黑，心不黑嘛。སེམས་ཡག་མོ་ཡོད་ལ་དེ་ལག་པ་ནང་ནང་རེད་ན་ཅི་བྱེད་ཡོང་ལ་མ་ར། ལག་པ་ལ་ཤུ་མི་ཀན་དེ་ཛ་དྲི་འགྲོ་དེ་རེད་ལ་དེ་ནི་ཉི་མ་གི་ཚིག་དེ་འདྲ་ཚིག་ད་རུང་དེ་མ་ཚད་པ་དེ་ཡ་སྤོ་བ་ཚང་མ་ཚིག་ཚར་གི་སྤོ་བ། ག་ར། སྤོ་བ་ནག་པོ་ནག་པོ་རེད། ཨོ་ར་འབུ་གི་ཆ། ད་ཉི་མ། ཉི་མ་བདག་ཆ་རེ་ལ་ནི་ཅི་དྲལ་ཆུར་སྒོ་རྒྱལ་མི་འགྲོ་ལ་ཡོང་ངོ་ཀ་ཀོག་བཟོ་ལག་པ་ཀ་ཀོག་བཟོ་གི་ས་ངི་མེད་ཚེ། 这样不行哦。 没事哦，没事哦，安全到拉萨的话就比俺可以的，俺老得了，我嘛，他脸黑就黑了，手黑就黑，他黑嘛，让他们黑嘛，他。 ད་ང་བ་ཅི་འདི་ཆེན་པོ་གྲོང་རེད་ཡོད་ཅི་ཟེར་རེད། ཁྱོད་གཞུང་ད་གྲོང་ཤེས་ཤེས་སང་འདི་ཨེ་ནི་འདི་ཤ་ཤ་ཁྲི་ཆེན་པོ་རེད་སང་གི་ར། ཡོད་རེད་ང་ཡོད་རེད་ང་གི་ཏཱ་ལའི་ཡིན། ཁྱོད་ཡོད་ས་མང་གི་ཁྱོད་དེ་ད་ར་འདི། ང་ངེད་གཉིས་གྲོང་ནས་ཡོད་རེད་ཆེན་པོ་གྲོང་མི་ཡོད། ཡོད་ས་མང་ཡོད་ས་མང་། ཡོད་ས་མང་ཡོད་ས་མང་ཡོད་ས་མང་ཁོ་ཡོད་ས་མང་གི་འདུག་ཅེས་ཟེར་ངས་ཅི་ཤ་ཆེ་སང་གི་ནི་ཨེ་འདྲ་ཟེར། ང་ཨེ་འདྲ་ཟེར་ཁོ་འགྲོ་དེ་གི་རེད་ར། ད་གི་ནོ་ཅི་ཟེར་ཤ་ཆེན་པོ་ཡོད་ས་ཟེར་གི་ཡ། ཡོད་རེད་ངེས་ནས་ཡོད་རེད་དེ་ཡང་། ལོ་རེ་ཤ། དེ་འདྲ་ཆེན་པོ་ད་ཡོད་ས་མང་། ངོ་བ་ཆེན་པོ། མེད་ཡོད་མེད་ཡོད། མེད་ཡོད་མེད་ཡོད་ང་དཀའ་ལས་བརྗོད་ཚར་དེ་ཡོད་རེད་ད་ཁྱོད་ཡོད་ལ་མ་ལས་དཀའ་ལས་བརྗོད་ལ་མ་ལས་ཡོད་ལ་མ་དགོངས་ང་ང་གི་ལུས་པོ་གཞུང་དུ་ར་ཡོད་རེད་གོ་ངེས་ནས་ཡོད་རེད་དེ་ཨ། ཡོད་ལ་མ་ཡོད་ལ་མ་ཡོད་ལ་མ། ངེས་ནས་ཡོད་རེད། དེ་ནི་ཁ་ན་མ་ཡོད་མ། གང་ཤ། རྫུན་མ་རེད་ངི་ལ་རྫུན་མ་ཇ་ད། ཁ་རྫུན་མ་ཟེར་གྱི་ཡོད་རེད། རྫུན་མ་ཟེར་དུས་གང་ཤ་རེད། ཤ་རྫུན་མ་ཟེར་གྱི་ཡོད་རེད་ཟེར་གྱི། གང་ཤ་རེད་གང་ཤ་དེ་རྩེད་མོ་རྩེ་དེ་ལ་འཛོམས་ཡོད་མ་གོ། ངོ་ཁ་འདའ་ལོ་ཁ་འདའ་ལོ། ཡང་ལོང་ཚ་དུ་དེ་ཡ་ཅང་ཆོས་རེད་ཤུ་ཤུ་བཟོ་འདུག་རེད། ངེས་ནས་ཡོད་རེད་ཆོག་ལྡན་ཆོས་ཆེ་འོང་། ངེས་ནས། ངེས་ནས་ཟེར་ངོ་ཟེར། ཝའི་ཝའི་ཝའི་ད་ཡག་ཚ་ཡག་ཚ་ཡག་ཚ། 谢谢康宝，谢谢康宝，扎西嘎真切。 དེ་ཙི་ད་ཡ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 ། ད་ང་ཁ་བརྡ་བྱེད་པོ་གྲོང་མི་དེ་རིང་ང་གི་ལོ་རྒྱུས་ད་ནི་ད་གཏམ་དཔེ་ད་ད་ཁ་བརྡ་མང་མང་མང་བཤད་རྒྱུ་དོ་ཤེས་གི། ད་ཆོག་ཆོག་དེ་ནི་ག་ལ་ག་ལ་འགྲོ་གི་ན་དེ་ཅི་ང་འདི་ནི་ཁ་བརྡ་མང་ཟིག་ཁུ་ཅག་བཤད་རྒྱུ་དོ་གི་སྤུན་གྲོགས་ལིང་ཨ། ཝ་ཡོ། ཝ་ཡ་ད་ངས་ད་ཅི་མ་བརྩི་བ་ཝ་ཡོ། ཁྱེད་ཡ་བཤད་དོ་ཅི་མི་ཤེས། སོ་ཡི་ལ་ལྷ་ས་དེ་ཙ་ལ་ང་ཅི་ཉིའུ་ཟེར་བ། ལྷ་ས་མ་ཟེར་གོང་ཆོག་ངས་སང་ཉིན་སང་ཉིན་ཁ་པར་རྒྱག་སེམས་དགའ་ང་འདི་སྡེ་བ་ཞིག་གི་དགོན་ལ་ཅི་མ་ཚང་གི་དགོན་ལ་ཅི་ཐད་གཏོང་རྫིས་ལྟ་དེ་ཤེས་དེ་ནས་དེ་ལྟ་དེ་ཤེས་དེ་གོ་ཁོང་ར་ཁོ་ར་རྫིས་ལྟ་དེ་ཤེས་དེ་ནས་སྡེ་བ་ཞིག་གི་དགོན་ལ་ཅི་ཐད་གཏོང་བརྙན་ཐུང་ཡ་བསྐུར་གི་འདུག་ང་ལ་རེད་དེ་ངས་རེ་ཞིག་དེ་ད་ཟེར་ལ་ཡོད། ད་ཅི་མ་རྫིས་ད་སྡེ་བ་ཆེ་བ་གོ་ལ། ངས་ཐད་གཏོང་ནང་ཡོང་མཁན་ཚང་མ་སྒོར་500་སོ་སོ་བ་སྒོར་500་ཁོ་ལ། ཁོ་གི་ལོ་རྒྱུས་དང་ནི་འདྲ་མི་འདྲ་ད་ཁོ་ལ་མང་པོ་སྐད་ཆ་ཡག་པོ་བཤད་རྗེས་ལ་ཉན་གྱི་བྱས་ཚང་མ་བཤད་རྗེས་ལ་ར་ཚང་མ་སྒོར་500་སོ་སོ་འོ་ད་ཅི་ཏོ་ཆུ་སྒོར་500་དང་直播间，然后我就话就是等一下就下播了，因为我明天早上3点。